character and credibility of the Secretary of State is at issue, and if it is not cleared up, I will resign. ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ཟུར་པ་ཧེན་རི་ཁེ་སིན་ཇར་ལགས་ཁ་སང་ཕྱི་ཚེས་29ཉིན་ཁེ་ན་ཊི་ཀེ་ཊི་མངའ་སྡེའི་ནང་རང་ཁྱིམ་དུ་འདས་གྲོངས་ཕྱིན་འདུག་ལ། ལོ་100ཐམ་པ་རེད་འདུག་ཁེ་སིན་ཇར་ལགས་ནི་ཨ་རིའི་སྲིད་འཛིན་37པ་རི་ཆར་ནིག་སན་ལགས་དང་སྲིད་འཛིན་38པ་ཇེ་རོལ་ཌི་ཧྥོར་ཌི་ལགས་རྣམ་གཉིས་ཀྱི་སྐབས་ཏེ་1973ལོའི་ཕྱི་ཟླ་9པའི་ཚེས་22ནས་1977ལོའི་ཕྱི་ཟླ་དང་པོའི་ཚེས་20བར་ཨ་རིའི་ཕྱི་སྲིད་དྲུང་ཆེ་གི་འགན་འཁུར་ཡོད་པ་དང་། ཡང་1969ལོའི་ཕྱི་ཟླ་དང་པོའི་ཚེས་20ནས་1975ལོའི་ཕྱི་ཟླ་11པའི་ཚེས་3བར་རྒྱལ་ཡོངས་བདེ་སྲུང་སློབ་སྟོན་པའི་འགན་འཁུར་མྱོང་ཡོད་མཁན། ཨ་རིའི་ཕྱི་འབྲེལ་སྲིད་ཇུས་ཐོག་ཤུགས་རྐྱེན་ཆེན་པོ་ཡོད་མཁན་ཆབ་སྲིད་མི་སྣ་ཞིག་ཡིན་པ་དང་། ལྷག་པར་དུ་ཁོང་གིས་ཨ་མི་རི་ཀ་དང་རྒྱ་ནག་བར་གྱི་ཕྱི་འབྲེལ་གྱི་སྒོ་མོ་ཕྱེ་རྒྱུར་ནུས་ཤུགས་ཆེན་པོ་བཏོན་ཡོད་པར་ངོས་འཛིན་བྱེད་བཞིན་པ་རེད། ཁེ་སིན་ཇར་ལགས་ནི་རྒྱ་ནག་གི་གཙོ་འཛིན་མའོ་ཙེ་ཏུང་ནས་ཞི་ཅིན་ཕིང་བར་གྱི་འགོ་ཁྲིད་ཚང་མར་ཐད་ཀར་འབྲེལ་འདྲིས་ཡོད་མཁན་ཞིག་ཡིན་ཞིང་། འདས་པའི་དུས་རབས་ཕྱེད་ཀའི་རིང་རྒྱ་ནག་གི་འགོ་ཁྲིད་རིམ་པས་ཐོག་མཐའ་བར་གསུམ་དུ་ཁེ་སིན་ཇར་ནི་རྒྱ་ནག་མི་དམངས་ཀྱི་གྲོགས་པོ་རྙིང་བ་ཡིན་ཞེས་འབོད་བཞིན་པ་མ་ཟད། ཆེ་བསྟོད་དང་ཆེས་མཐོའི་གདེང་འཇོག་བྱེད་ཡུལ་ཞིག་ཡིན་པ་རེད། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་གཙོ་འཛིན་གཞོན་པ་བུ་ཆུང་ཚེ་རིང་ལགས་ཀྱིས་ཁེ་སིན་ཇར་ལགས་ནི་ཨ་མི་རི་ཀའི་ཕྱི་སྲིད་ཐོག་ནས་ཨ་རི་དང་རྒྱ་ནག་གི་ཕྱི་འབྲེལ་ཐོག་གནད་འགག་ཆེ་ཤོས་ཀྱི་མི་སྣ་ཞིག་ཆགས་ཡོད་པའི་སྐོར་འདི་ག་རླུང་འཕྲིན་ཁང་གི་བཅར་འདྲིའི་སྐབས་གསུངས་སོང་། ཨ་མི་རི་ཀའི་ཕྱི་སྲིད་བློན་ཆེན་ཟུར་པ་སྐུ་ཞབས་ཧེན་རི་ཀི་སིན་ཇར་ཁོང་ཨ་རིའི་གི་ཕྱི་སྲིད་ཐོག་ནས་གནད་འགག་ཆེ་ཤོས་དེ་ཨ་རི་དང་རྒྱ་ནག་གི་འབྲེལ་བ་གི་དོན་དག་ལ་ཅིག་བྱུང་དང་། ད་ང་ཚོའི་ངོས་ཕྱོགས་ནས་ཅིག་དོ་སྣང་བྱས་གཅིག་དེ་འདི་གང་ཡིན་ཞུས་པས་ན། རྒྱ་ནག་དམར་ཤོག་རྒྱལ་ཁབ་ལ་ཨ་མི་རི་ཀ་མཉམ་དུ་གཞུང་འབྲེལ་འབྲེལ་བ་འགོ་བཙུགས་མཁན་དེ་ད་སྐུ་ཞབས་ཀི་སིན་ཇར་ཁོང་གི་སྐབས་དེ་ཆགས་བསྡད་པ་རེད། དེའི་ནང་ནས་ཁོང་རྒྱ་ནག་གི་ངོས་ཕྱོགས་ཀྱི་ཡང་ལངས་ཕྱོགས་རེད། རྒྱ་ནག་གི་དགོས་དོན་ཐོག་ལ་ཅིག་རྒྱབ་སྐྱོར་ཞུ་མཁན་གཙོ་བོ་ཅིག་ཨ་མི་རི་ཀ་ནང་ལ་ཡིན་པ་དེ་ད་ཚང་མས་ངོས་འཛིན་བྱེད་དགོས་རེད། ཡང་བུ་ཆུང་ཚེ་རིང་ལགས་ཀྱིས། ཁེ་སིན་ཇར་ལགས་མི་ཚེའི་མཐའ་མཇུག་གི་དུས་ཏེ། ད་ལོའི་ཕྱི་ཟླ་7པར་རྒྱ་ནག་ནང་འཚམས་གཟིགས་ཀྱིས་ཞི་ཅིན་ཕིན་དང་ཐུག་འཕྲད་ཀྱིས་ཁོ་ཚོའི་དགོས་འདུན་ཐོག་རྒྱབ་སྐྱོར་གནང་བར་ཡོངས་གྲགས་ཀྱིས་ངོས་འཛིན་བྱས་ཡོད་སྐོར་མུ་མཐུད་གསུངས་སོང་། ཁེ་སིན་ཇར་ལགས་གྲོངས་པའི་གནས་ཚུལ་ཐོན་མ་ཐག་རྒྱ་ནག་གཞུང་འབྲེལ་གྱི་གསར་ལམ་ཁག་ཏུ་ཁོང་ནི་ཨ་རི་དང་རྒྱ་ནག་གི་ཕྱི་འབྲེལ་དཔང་མི་ཡིན་སྐོར་དང་། ཡང་ཁོང་གིས་རྒྱ་ནག་ནང་ཐེངས་100ལྷག་ལ་ཕེབས་ཡོད་ལུགས་དང་། ཕེབས་ཐེངས་རེ་རེར་གྲུབ་འབྲས་གསར་བ་རེ་རེ་ཡོད་ལུགས་སོགས་བཀོད་འདུག་གཞན་ཡང་། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་གཙོ་འཛིན་གཞོན་པ་བུ་ཆུང་ཚེ་རིང་ལགས་ཀྱིས། བོད་ཀྱི་གནད་དོན་ཐོག་ལ་ཁོང་གིས་གཞི་རྩའི་ཅིག་ཡོངས་གྲགས་ཆེ་སྡུག་ག་ཤུགས་ཆེན་པོ་དེ་འདྲ་གས་གསུངས་ཡོད་མ་རེད་དེ། རྒྱ་ནག་གི་ལངས་ཕྱོགས་དེ་ལ་རྒྱབ་སྐྱོར་ཞུ་མཁན་ཅིག་ཡིན་པ་ཅིག་རེད་འདུག་ཡིན་པ་ཡིན་ནའི་ཁོང་གིས་རྒྱལ་བ་རིན་པོ་ཆེ་ལ་དགོངས་ཚུལ་འདི་ལ་ཅིག་རྩིས་ངན་ལྟ་བུ་ཅིག་བྱས་ཡོད། གང་ཞུས་པས་ན་ཁོང་གིས་དེ་སྔ་ཡིན་པ་ཡིན་ནའི་གནད་དོན་འདི་ཚོའི་ཐོག་ལ་ཅིག་ཁོང་གིས་ཅིག་འབྲེལ་བ་ཞུ་ཡ་དེ་ཆགས་བསྡད་པ་འདི་རེད། འདས་པོ་ཧེན་རི་ཨལ་ཧྥི་རེ་ཌི་ཁེ་སིན་ཇར་ལགས་ནི་1923ལོའི་ཕྱི་ཟླ་5པའི་ཚེས་27ཉིན་འཇར་མ་ནི་གི་གྲོང་ཁྱེར་ཧྥོར་ཐི་རུ་ཇུའུ་ཤིའི་ཁྱིམ་ཚང་ཞིག་ཏུ་འཁྲུངས་པ་དང་། 1938ལོར་ནང་མི་དང་ལྷན་དུ་ཨ་རིར་གཞིས་སྤོར་བྱས་རྗེས། 1943ལོར་ཨ་རིའི་མི་སེར་ཆགས་ཡོད་འདུག་ཁེ་སིན་ཇར་ལགས་ཀྱིས་ཨ་རིའི་ཕྱི་སྲིད་དྲུང་ཆེ་དང་རྒྱལ་སྲུང་སློབ་སྟོན་པའི་འགན་འཁུར་བའི་དུས་སྐབས་སུ། རྒྱ་ནག་དང་ལྷན་དུ་ཐོག་མར་ཕྱི་འབྲེལ་བཙུགས་པའི་བརྒྱུད་རིམ་ཁྲོད། ཨ་རིའི་གསང་བའི་ལས་ཁུངས་ཀྱིས་བོད་པའི་བཙན་རྒོལ་རྒྱལ་སྐྱོབ་ཀྱི་ལས་དོན་ལ་རོགས་རམ་བྱེད་མཚམས་བཞག་པའི་རྐྱེན་གྱིས། བོད་རང་བཙན་འཐབ་རྩོད་ལ་དོ་ཕོག་ཤུགས་ཆེར་བཏང་བར་བོད་མིའི་ཕྱོགས་ནས་ངོས་འཛིན་བྱེད་ཀྱི་ཡོད་པ་རེད། They made a condition, two conditions. One, United States must cut off their diplomatic relationship with Republic of China. རྒྱ་ནག་གཞུང་གིས་ཨ་རི་ལ་ཆ་རྐྱེན་གཉིས་བཏོན་འདུག་གཅིག་ནི། ཨ་རིའི་གཞུང་གིས་ངེས་པར་དུ་ཐའེ་ཝན་དང་མཉམ་དུ་ཕྱི་འབྲེལ་གྱི་འབྲེལ་བ་གཅོད་དགོས་པ་དང་། གཉིས་པ་ནི། ཨ་རིའི་གཞུང་གིས་བོད་ཀྱི་འབྲེལ་བ་དང་མི་སྲིད་ཏང་གི་འཇབ་རྒོལ་བརྩིས་པའི་བོད་ལ་རྒྱབ་སྐྱོར་བྱེད་དགོས་པ་ཚང་མ་མཚམས་འཇོག་བྱེད་དགོས་པའི་ཆ་རྐྱེན་བཏོན་འདུག་ཅེས་འགྲེལ་བརྗོད་གནང་འདུག། བོད་གཅིག་པུ་མིན་པར་ཐའེ་ཝན་མཉམ་འབྲེལ་རྒྱལ་ཚོགས་ནས་ཕྱིར་ཕུད་དེ། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཟེར་བ་དེ་རྒྱལ་ཚོགས་ཀྱི་ཚོགས་མིའི་རྒྱལ་ཁབ་ཁོངས་སུ་བཅུག་པ་སོགས་བྱུང་ཡོད་འདུག།